ད་ཉུང་ཉུང་སྦྱངས་མྱོང་། ཉུང་ཉུང་ཟེར། ཨོ་ཡ། ཉུང་ཉུང་སྦྱངས་མྱོང་ཡོད་ན་དེ་རིང་སློབ་སྦྱོང་ད་གང་ལ་གང་འཚམ་ཅིག་བཟོ་རེད། ཡ་ཡ། ཨོ་ཡ། བྱུང་ན། ཨོ་ཡ། ཅིག་ཁོང་གླུ་ལེན་ཤེས་ཀྱི་རེད་ཟེར་བ། སུ་ཟེར། ཁོང་རྣམ་པ་ཚོ་ཟེར། རྫུན་བཤད་རེད། ག་རེ་ཟེར། སུ་རེད། ག་རེ་ཟེར་ཨ། ག་རེ་ཟེར། ཁོང་རྣམ་པ་ཚོ་ཡ་དང་དྲན་དང་བཟོ། ཡ། གླུ་ལེན་ཤེས་ཀྱི་རེད་ཟེར། གླུ་ཅིག་བླངས་འགྲིག་གི་རེད། གླུ་ཡ། ཡིད་འབྱུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ནས། གསེར་ཁྲི་པདྨའི་གདན་ལ་ནམ་མཁའི་ལྷ་མོ་བཞུགས་ཡོད། ཀུ་ལི་པདྨའི་དུང་སྒྲ་ཀུན་ལ་བྱམས་བརྩེ་ཆེ་བ། ཨོ་ནམ་མཁའི་ལྷ་མོ། ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁོང་རྣམ་པ་ཚོས་འདི་ད་ལྟ་མ་ལག་དེ་ག་རེ་རེད་ཟེར། མ་ལག་དེ་ངས་ཞི་མི་ཚོམས་ནང་ལ་བསྐོར་ཡོང་བ། ཁྱེད་རྣམ་པ་ཚོ་ཧྥུན་སི་ཆོན་ད་ལས་དེ་ནང་ལོགས་ལ་བསྐོར་ཡོང་། ད་དགོང་དེ་ནང་འཛོམས་མི་ཉན་ཡོང་ན་ཐབས་ཤེས་ཡོད་མ་རེད་བ། དེ་ནས་ངས་སང་ཉིན་ཡིན་ན་དོ་དགོང་རེད་ན་གཅིག་ལ་བསྐོར་ཡོང་བ། མ་ལག་དེ་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བཟོ་ཡོང་། ང་ཚོ་ཚང་མ་དེ་འདྲ་སློབ་སྦྱོང་བཟོ་དགོས་ར་ཨ་རེད། རེད། ཧོ་ཡ། ཁྱེད་དེ་ནམ་རྒྱུན་དངུལ་ཁང་ནང་འགྲོ་གི་ཡོད། དངུལ་ཁང་། དངུལ་ཁང་ཟེར། དངུལ་ཁང་ཟེར་ན་ད་སྒོར་མོ་ལེན་ས་ར། གོ། གོ་གི། དེ་ནང་ལོགས་འགྲོ་མྱོང་། མྱོང་། མྱོང་བས། ཨོ་ཡ། དེ་ནི་ངས་ཁྱེད་ཅེས་འདྲི་ཡོང་བ། ནུང་ཡེ་ཡང་ཟེར་ན། བོད་སྐད་ག་རེ་ལབ། དེ་མི་གོ་ཡ། མི་གོ་ག། ཁོང་རྣམ་པ་ཚོ་རོགས་པ་ཅིག་རྒྱག་རོགས་གྱིས་དང་། ཞིང་ལས་དངུལ་ཁང་ཨེ། ཞིང་ལས་དངུལ་ཁང་ཨེ་གི། ཨོ་ཞིང་ལས་དངུལ་ཁང་རེད་བ། ཨོ་ཡ། དེ་ནི་ཅན་ཧྲི་ཡང་ཟེར་ན། འཛུགས་སྐྲུན་དངུལ་ཁང་། ཡ་ཁྱེད་རྣམ་པ་ཚོ་བྲིས་ར་ད། འཛུགས་སྐྲུན་དངུལ་ཁང་རེད། ཨོ་ཡ། དེ་ལྟ་ཆོག་གི་མ་རེད། ཨོ་ཡ། ཀུང་ཧྲང་ཡང་ཟེར་ན། ཀུང་ཧྲང་ཡང་ཟེར་ན། ག་རེ་ཟེར། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། ཁོང་གི་རོགས་པ་རྒྱག་བསམ་ཡོད་རེད་བ། ཡ་དེ་ནི་ཡག་པོ་ལབ་སོང་། ཧ་གོ་སོང་ད། ཡ་ཁྱེད་རྣམ་པ་ཚོ་ལབ་མ་ཡོང་བ། ད་ལྟ་དེ་ཚོ་ཁོང་གི་བློར་ཉར་འདུག་ཅིག་ད་རེད། སྤྱིར་བཏང་ཡིན་ན་དེ་ཉར་ཐུབ་གི་མ་རེད་བ། ཁོང་ཉར་ད་ཚོད་ལྟ་བྱེད་བཟོ་རེད། ནུང་ཡེ་ཡང་ཟེར་ན་བོད་སྐད་ག་རེ་ལབ། ནུང་ཡེ་ཡང་ཟེར་ད། ཁོང་ངོ་ལྟ་ཡ་ཡོད་མ། ཁོང་ངོ་ལ་ནུང་ཡེ་ཡང་མི་འདུག་བ། ཧོ་ཡ། ཁྱེད་རྣམ་པ་ཚོ་ག་ལེ་ཅིག་ཅི་ཡ་ལབ་མ་ཡོང་རོགས། མིན་ན་ང་ཆ་སྐད་ད་ཟེར་ན་ཁོ་ཚོ་སྐད་དང་ང་ཆ་སྐད་མི་འདྲ་འདྲ། དེ་ཡང་ཁོ་སྒྲ་སྐད་མི་འདྲ་ཡང་ཡ་ཧ་ཟེར་ངས་དེ་ཡིག་ཆི་མོ་འདྲ་ཟེར་མི་གོ། ལགས་སོ་ལགས་སོ། རེད། ང་ཆ་སྐད་ན་སྐད་འདྲི་ན་ཨ་མདོ་འདྲ། ཁྱེད་ཆ་སྐད་འདྲི་ན་ད་སྡེ་དགེ་སྐད་འདྲི་རེད་མོ། ང་ཆ་སྐད་ཁྱེད་ཆ་སྐད་ཟེར་ན་ཡོད་མ་རེད། ད་ང་ཚོ་འདི་དྲང་མོ་བཤད་ན་མདོ་དབུས་ཁམས་གསུམ་ཚང་མ་ལ་ངས་བཅར་འདྲི་བཟོ་མྱོང་ཡོད་རེད་བ། སྤྱིར་བཏང་ཡིན་ན་ད་ཁོར་ཡུག་རེད། ཁྱིམ་ཚང་རེད། དེ་ཚོ་ལ་ཧ་ལས་པ་གི་གལ་ཆེན་པོ་རེད་བ། རེད། དེ་ཏོག་ཙམ་དཀའ་ཁག་ཡོད་རེད། དེ་ཡང་ཅི། དེ་མ་གོ་ན་རང་གི་སྐྱོན་ཆ་ཏོག་ཙམ་སླེབས་བསྡད་ཡོད་རེད། དེ་དེ་ཤུགས་རྒྱག་དགོས་ཡ་ཅིག་རེད་བ། རེད་རེད། ང་ཚོ་ཚང་མ་དྲང་མོ་བཤད་ན་སྤྱི་སྐད་གཅིག་པ་རེད་བ། རེད། ཡི་གེ་གཅིག་པ་རེད་བ། རིག་གཞུང་གཅིག་པ་རེད་བ། ཨ་རེད། དེ་ཚང་མ་དེ་སྤུན་ཟླ་མིང་སྲིང་རྐྱང་རྐྱང་རེད་བ། དེ་བར་ལ་གོ་བརྡ་མ་འཕྲོད་ཟེར་ན་རང་གི་སྐྱོན་ཆ་རེད་མ་གཏོགས། མི་གི་མ་གོ་ན་ཡང་ཅིག་རང་གི་ཕ་ག་རེ་རེད། ད་ཅིག་འཆད་མ་ཐུབ་འགྲོ་བ་ཅིག། ཨོ་དེ་གོ་བརྡ་ཡག་པོ་ཅིག་མ་འཕྲོད་ན་རང་གི་སྐྱོན་ཆ་ཅིག་རེད། དེ་ཡིན་དུས་ཡག་པོ་ཅིག་སློབ་དགོས་གི་རེད། ཁོང་རེད་ན་དཔེ་མི་ཡག་པོ་ཞིག་འདུག་བ། ཁྱེད་རྣམ་པ་ཚོ་ཀྲི་ན་ལན་ཟེར་ཅིག་རྒྱབ་དང་། ཀྲི་ན་ལན། ཀྲི་ན་ལན་ཟེར་མང་པོ་ཅིག་རྒྱབ་དང་། ཀུང་ཧྲང་ཡང་ཟེར་ན། ཀུང་ཧྲང་ཡང་ཟེར་ན། ཚུ་ཙི་ཐོག་ཐམ། ངས་བློ་ཡ་ཧ་བཟུང་མ་ཐུབ་ཡ། ལགས་སོ་ལགས་སོ། བཟོ་ཚོང་དངུལ་ཁང་རེད་བ། བཟོ་ཚོང་དངུལ་ཁང་། བཟོ་ཚོང་། བཟོ་ཚོང་ཁང་ཟེར་ན་བཟོ་ཚོང་དེ་ཚོང་རེད་བ། ཚ་ན་རོ་ཚོ་ང་ཚོང་། བ་ཟ་ན་རོ་བཟོ། ཚ་ན་ཚོ་ང་ཚོང་། བ་ཟ་ན་རོ་བཟོ། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། ཨོ་བཟོ་ཚོང་། ང་ཆ་སྐད་ན་བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་། བཟོ་ཚོང་དངུལ་ཁང་རེད་བ། ཨོ་ཡ། དེ་ནས་ངས་ཁྱེད་ལ་མུ་མཐུད་ནས་ཅིག་འདྲི་རེད། ཨོ་ཏི་ཐེ་ཟེར་ན། ཏི་ཐེ་ཟེར་ན། ཁྱེད་འགྲོ་མྱོང་ཡོད། འགྲོ་མྱོང་། འགྲོ་མྱོང་ཡོད། འགྲོ་མྱོང་ན་ནམ་རྒྱུན་ག་རེ་ལབ་དགོས་ཡོད་ཅིག་གསུངས་དང་། ནམ་རྒྱུན་ཟེར་ན། ནམ་རྒྱུན་ཟེར་ན་ད་རྒྱུན་པར་ཡོད་རེད་བ། ཚོགས་གྲོལ་ནས། དེ་ཐད་ཟེར་ན་མིང་མ་འབོད་ནི་དེ་ལྐུགས་པ་འདྲ་བོ་ཅིག་འགྲོ་གི་ཡོད་མ་རེད་བ། དེ་ཚོ་མིང་འབོད་གི་རེད་བ་རོགས་པ་ཐམས་ཅད། ས་འཁོར་ཟེར་ནི་རེད། ས་འཁོར་རེད། གནམ་འཁོར། ཨོ་ཡ། ད་དེ་ཟེར་ན་ཕལ་ཆེར་གོ་ཆོད་གི་རེད་ལེ། གོ་ཆོད་རེད། འགྲིག་གི་རེད་ལ། གཅིག་སོང་དང་གནད་འགག་ཡོད་མ་གཅིག་ངོ་ཁོང་ངོ་མ་ཐོན་རེད་དེ་ཚོ། རེད་དེ་ཡོད་རེད་ཟེར་ས་འཁོར་ཟེར། ཨོ་ཡ་ས་འཁོར་ཟེར་ན་དེ་ནི་ཁྱེད་གཉིས་འདིར་ས་བརྐོ་འཁོར་རེད་དོ་རོ། ས་བརྐོ་འགྲོ་རེད་ས་འཁོར། འཁོར་ད་བརྐོ་མཉམ་འདྲ་ན་ཡང་འཁོར་འཁོར་ཟེར་ན། དེ་རེད། ས་འཁོར་ས་བརྐོ་འཁོར་ཟེར་ན་ས་འཁོར་རེད་དེ་ཡོད་རེད། ས་འཁོར་ད་ས་བརྐོ་ཉན་འདྲ་མ་རེད། ས་བརྐོ་ཉན་དང་ས་འཁོར་ཟེར་ན་དེ་དེའི་ཐད་ཟེར་ལ་དེར་དོང་འཁོར་ཟེར་གི་རེད་དོང་འཁོར། དོང་འཁོར། ཨོ་དོང་འཁོར་ཟེར་དོང་ནང་ནས་འགྲོ་ཡ་དེར་ཟེར་གི་རེད། དོང་རྒྱ་ཉན་ནང་འཁོར་བསྡད་ཡ་དེ་ལ་དོང་འཁོར་ཟེར་གི་རེད་བ། དོང་ནང་རླངས་འཁོར་རེད་བ། དེ་ནས་ས་འཁོར་ཟེར་ན་ས་བརྐོ་འཁོར་རེད། དེ་ནས་ཁྱེད་རྣམ་པ་ཚོས་ཟེར་ན་རེད། རེད་དེ་རེད། རེད་རེད་རེད་དེ་རེད་དེ་རེད་ཟེར་ཁོང་གི་ཡང་། ཁོ་གཉིས་ཁ་ཁ་རེད། ས་བརྐོ་དང་། ཁྱེད་ཅག་དེ་ཁྱེད་གཉིས་སྐད་ཆ་དེ་གོ་བ་དེ་ནོར་བ་དེ་སོ་ཅི་ས་བརྐོ་དང་ས་འཁོར་གྱི་ཉེན་ཁ་གཉིས་ཁྱེད་གཉིས་ཀ་དེ་གོ་བ་ཉེན་ཁ་དེ་ཁ། ཨོ་ཡ་དེ་གཉིས་གོ་བ་ངེད་གཉིས་གོ་བརྡ་འཁྲུག་སོང་གི་རེད་རེད། འཁྲུག་སོང་གི་རེད། ང་ཟེར་གྱི་ས་འཁོར་ཟེར་ཁྱོད་ས་བརྐོ་ཟེར་བརྐོ་དང་མགོ་འཁོར་ཉན་ལ་ཡང་འདྲ་མ་རེད་ད། ཡི་གེ་མི་འདྲ་གི་མོ། ཡི་གེ་འདྲ་མ་དེ་དེ་ཚོ། ཡང་ད་དེ་སྐོར་ནས་ང་ཚོ་གྲོས་བསྡུར་ཆེན་པོ་བྱེད་དགོས་མ་རེད་བ། དེ་ཡི་གེ་དེ་ཡ་ཡོད་རེད་བ། ང་ཚོ་མདོ་དབུས་ཁམས་གསུམ་དེ་ཐ་སྙད་གསར་པ་སྐོར་ནས་ད་ཅིག་ག་རེ་རེད་མ་ལག་རེད་དེ་ཚོ་ཚང་མ་ནང་ལོགས་ལ་བཞག་དེ་ཡོད་རེད་བ། དེ་ཡིན་དུས་ས་བརྐོ་འཁོར་ཟེར་ནས་དེ་ངས་ད་ལྟ་དེ་དྲན་སོང་དངོས་གནས་དྲང་གནས། དེ་མ་གཏོགས་ས་འཁོར་ཟེར་ནས་དེ་ནི་གཞན་དག་མི་འདུག་ཐ་སྙད་གསར་པ་ནང་ལོགས་ལ། ས་འཁོར་ཟེར་ངས་ཁྱེད་ལ་རྩེད་མོ་ལབ་ཟིག་ཙང་ཡིན། རྒྱུ་མཚན་ག་རེ་ཡིན་ཟེར་ན་ཁོང་འདྲ་ཡིན་ན་དེ་ཁོང་གི་སྐྱོན་ཆ་རེད་མི་འདུག་བ། ཐེངས་དང་པོ་ཁོང་འདྲ་བོ་ཅིག་ཡིན་ན་དངོས་གནས་དྲང་གནས་དེ་སྤྱིར་བཏང་མི་སུ་ཡིན་ན་ཡང་ཅིག་ག་རེ་རེད་སྐྱོན་ཆ་མེད་ཡ་ཡོད་མ་རེད། མི་ཤེས་ཡ་དེ་འདྲ་མང་པོ་ཡོད་རེད་བ། མི་ཤེས་ང་ལྟ་བུ་ཡིན་ན་ཡང་ཚང་མ་ཤེས་གི་མ་རེད། རེ་རེ་གཉིས་རེ་ཤེས་གི་རེད་དེ། དེ་འདྲ་ཅིག་འབུད་འགྲོ་བསྡད་ཡོད་རེད་བ། དེ་འདི་ངོ་ཚ་དགོས་ཡ་མ་རེད། ཁོང་འདྲ་ཡིན་ན་ཅིག་ཐད་ཀར་དེ་བཅར་འདྲི་དེ་ལ་དང་ལེན་བཟོས་ཅིག་ག་རེ་རེད་ད་ཅིག་སེམས་ནང་ལ་ཨོ་ཙི་ཉག་ཡོད་རེད་བ། དྲང་མོ་བཤད་ན་ཉག་ཡོད་ནས་ད་གཟོད་དེ་དང་ལེན་བྱེད་གི་རེད་མ་གཏོགས་པ་ཅིག་གི་དེ་མ་གཏོགས་དེ་ང་ངོ་ཚ་ཡོང་ཟེར་ཡ་འདྲ། ཡང་ན་ངས་དེ་ལབ་དགོས་མ་རེད་ཟེར་ང་ལ་དོན་དག་ཡོད་མ་རེད་ཟེར་ཡ་འདྲ་འདུག་བ། དངོས་གནས་དྲང་གནས་དེ་མི་བསམ་ས་དེ་འདྲ་ཁ་ཤས་ཅིག་བཤད་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲ་བོ་ཅིག་ན་ཆོབ་ཚ་པོ་རེད། ཁོང་འདྲ་བོ་ཡིན་ན། ཨོ་ད་དེ་ཟེར་ན་འདྲ་བོ་འདྲ་དེ་ཡོད་རེད། དོང་འཁོར། ཨོ་ད་གོ། ད་ནམ་རྒྱུན་དོང་འཁོར་ལབ་དེ་ཡིན་ན་དེ་ལ་ཅིག་ག་རེ་རེད་དཀའ་ཁག་འདྲ་མི་འདུག་ལེ། ཆ་ཚང་གི་དོང་འཁོར་ལབ་ན་འགྲིག་གི་རེད་གི། འགྲིག་གི་རེད་འགྲིག་གི་རེད། དེ་དོང་འཁོར་ལབ་རྒྱུ་ཨ་ཅེ་མ། ཨོ་ལགས་སོ་ལགས་སོ། ཨོ་ཡ། རྩེད་མོ་ལབ་གི། ཨོ་ངས་དེ་འདྲ་ཅིག་ལབ་དེ་ཡ་ཁོང་ད་ཡང་དེ་འདི་ན་ཅིག་བཞག་རོགས་གྱིས་དང་། ད་ཡང་། ད་ཡང་ཡོད། ཆུ་ཡང་། ཆུ་ཡང་ཡོད། ཆུ་ཡང་། ཡོད། ཨོ་དེ་འདྲ་ང་ལ་ལྟ་མྱོང་ཡོད། མྱོང་། ཨོ་ད་ཅ་ཡ་ཅ་ཐམ་པ་ཤོག་དགོས་རེད། ཡ། ཁོང་ཆུ་ཡང་དེ་འདི་ཁ་ལ་ཡ་བཞག་རོགས་གྱིས། བཀའ་དྲིན་ཆེ། ཐོག་མར་ཁྱེད་བཅར་འདྲི་དེ་ལ་དང་ལེན་ཟེར་བ་བཀའ་དྲིན་ཆེ། འདི་ཁ་ལ་ཡ་ཅིག་བཞག་རོགས་གྱིས། ངའི་ཐད་གཏོང་ནང་ལོགས། ཨོ། མ་རེད། ཨེ་དེ་ཟེར་ཁོང་གི་དེ་མ་རེད། ཁོང་རྣམ་པ་ཚོ་བཞག་ཡོང་གི་རེད། ཨོ་ཡ། ཁོང་གི་བཞག་ཡོང་གི་རེད། དེ་སེམས་ཁྲལ་དགོས་མ་རེད་གི། ཁོང་གི་ཨེ་ད་ཟེར་དེ་རབ་བྲིས་སོང་དེ། ཡ། ད་དེ་ཚང་མ་གནད་འགག་མི་འདུག་རེད། དངོས་གནས་དྲང་གནས་འདི་རེད། དེ་ནི་དེང་སང་མི་མང་པོ་ཅིག་གི་འདི་འདྲའི་བཅར་འདྲི་དང་ལེན་ཟེར་ཡོང་པ་དེ་ཚོ་ལ་ང་ཚོ་གི་སྐྱོན་བརྗོད་མི་གནང་རྒྱུ་དེ་གལ་ཆེན་པོ་རེད། ད་ལ་དེ་ག་རེ་རེད་ཟེར་ན་ད་ཁོང་ཚོ་ཡིན་ན་ཅིག་སེམས་དེ་ཚོ་སློབ་སྦྱོང་བཟོ་བསམ་པའི་གི་སེམས་དེ་འཁོར་འདུག་ནས་བཅར་འདྲི་དང་ལེན་བཟོ་གི་འདུག་བ། དེ་མ་གཏོགས་དེ་ནི་ཅིག་ག་རེ་རེད། ངོ་ཚ་ཡ་འདྲ་དེ་འདྲའི་མ་ཤེས་པ་དེ་ལ་ཅིག་ངོ་ཚ་ཡ་འདྲ་ག་རེ་རེད། གང་ལྟར་དོ་སྣང་ཆེན་པོ་འདྲ་དེ་འདྲ་བྱེད་གི་མི་འདུག་བ། དེ་ཡིན་དུས་དངོས་གནས་ཡག་པོ་འདུག་ཡ། དེ་ནས་མུ་མཐུད་ནས་ཅིག་བཟོ་རེད། ཁྱེད་མདའ་ཡང་ཁ་བཞག་ཚར་སོང་། ཨོ་ཡ། ངས་ཁྱེད་ལ་ད་དུང་མུ་མཐུད་ནས་ཅིག་འདྲི་རེད། 爆米花 ཟེར་ནས་ཟ་མྱོང་ཡོད། 爆米花། མྱོང་། ཨོ་ད་རྒྱ་སྐད་ལབ་ན་གོ་གི་ར། བོད་སྐད་ཚ་ཅིག་སྦྱོར་དང་། དེ་མ་གོ་ན་གནད་འགག་ཡོད་མ་རེད། མ་ཤེས་ན་ང་ཚོ་མཉམ་དུ་སློབ་སྦྱོང་བཟོ་ཆོག་གི་རེད་ཨ་རེད། རེད་རེད། ད་དུང་ང་ཚོར་དུས་ཚོད་ཡོད་རེད་བ་གི། དུས་ཚོད་ཡོད་རེད། དུས་ཚོད་ཡོད་རེད། ཨ་རེད། དེ་ནི་ནམ་དུས་ཚོད་ཡོད་མ་རེད། ད་ཤི་ཚར་དུས་དུས་ཚོད་ལ་མ། ཨ་ཡ། 爆米花 ཟེར་ན་བོད་སྐད་ག་རེ་ལབ། མི་གོ། མི་གོ། མི་གོ་བས། ཡུལ་མིང་ཟེར་ད། ཡུལ་མིང་ཟེར་ན་མ་རེད། ཁོང་རྣམ་པ་ཚོ་ད་རོགས་པ་རྒྱག་ཅིག་དངོས་གནས་དྲང་གནས 爆米花 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། དེ་ནི་མི་མང་པོ་འདུག་བ། ད་ལྟ་དེ་ལྟ་གི་ལབ་སོང་བ་སྔས་མ་དེ་ཚོ། རོགས་པ་རྒྱག་བསམ་མཁན་ཡོད་ཅིག་འབོད་ཤོག་དང་། ངོ་མ་བསྟན་ན་ཡང་ཅིག་འབོད་ཤོག་དང་། ཨ་ཡོ། ག་རེ་ཟེར། འབྲེལ་ཚིག་རེད་དོ། འབྲེལ་ཚིག་རེད། འབྲེལ་ཚིག་མ་རེད། འབྲེལ་ཚིག་སོང་མ་རེད་བ། འབྲེལ་ཡུལ་རེད་བ། འབྲེལ་ཡུལ། འབྲེལ་ཡུལ་ཟེར་ནས་ང་ཚོ་གི་ད་ཡིག་ཐོག་དེ་འདྲ་ཅིག་སྦྱོར་ཡོད་རེད། ད་འབྲེལ་ཚིག་ཟེར་ན་ཡང་ཁ་སྐད་ཡིན་ན་ཐང་དེ་དེ་གང་ལྟར་ན་བོད་སྐད་རེད་འདུག་བ། དེ་ཡིན་དུས་ང་ཚོ་གི་ཡང་དེ་འགྲིག་ཆགས་བཟོ་དགོས་གི་རེད། རྒྱུ་མཚན་ག་རེ་ད་ཅེ་ཁོ་རང་བོད་སྐད་ལབ་སོང་བ། བོད་སྐད་ཟེར་ཡ་དེ་ལ་ཅེ་ནོར་འཁྲུལ་ཟེར་ཡ་དེ་ལ་དོ་སྣང་ཆེན་པོ་བྱེད་མྱོང་མ་རེད། ཕར་ཐད་ཀར་ལབ་དགོས་གི་རེད། དངོས་གནས་དྲང་གནས་དེ་རེད། གོ་བརྡ་འཁྲུག་སོང་བ། འོ་ཡ། ད་འབྲེལ་ཡུལ་ཟེར་ད་ད་ཕལ་ཆེར་མདོ་དབུས་ཁམས་གསུམ་ཆ་ཚང་གོ་གི་ཡོད་ས་རེད། 爆米花 ལ་འབྲེལ་ཡུལ་ཟེར་ནས་ལབ་དང་ལྟ་ག་རེད། འོ་ཡ། དེ་ནས་雪糕 ལ་གང་གོ་གི་འདུག 雪糕 ཟེར་ད། 雪糕 ཟེར་ན་ཅི་ཤེས་གི། རྒན་མི་ཤེས་ཡ། མི་ཤེས་ཡ། དེ་རྒན་ཁྱེད་ཅི་ཤེས། ཅི་ཤེས། ངས་ད་ཁྱེད་ཀྱི་དྲི་བ་ག་འདྲ་ཡིན་ས་ཙང་ད་ཤེས་ཀྱི་མི་ཤེས་ཀྱི་མང་པོ་ཅིག་རེད་ལེ། རེད། རྩེད་མོ་ལབ་གི། 火袋 རེད་བ། 火袋། ཨ་རེད། མི་ཤེས་ངས། མི་ཤེས། འོ་ཡ། 火袋 ཟེར་གི་རེད་བ། སུ་ཟེར། 火袋། ཁྱེད་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ངས་བོད་ཡིག་ད་ཉུང་ཉུང་ཟིག་སྦྱང་མྱོང་། ད་ང་ཆ་གི་མ་གཞི་ཆི་ཟེར་དགོས། ཁྱེད་བོད་ཡིག་ད་མ་གཞི་ཡག་ཟིག་བཞག་ཡོད་མོད། ད་ང་ཆ་ཁ་འདོན་འདྲ་ཡིན་ན་ཅིག་དེ་མོ་ཆུང་ཆུང་ད་ཡིག་ཆ་ཁེ་ཆུང་ཟིག་གོ་འདྲ། འོ་ཡ། དེ་ནི་ཁ་འདོན་ག་རེ་འདོན་གི་འདུག་བློ་ལ་ཡོད། ཁ་འདོན་འདོན་ན་ཡ། བློ་ལ་ཡོད། ཡོད། ཅིག་འདོན་རོགས་གྱིས་དང་། ཁ་འདོན་ཡོད། མི་སྣང་སྤྲིན་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ལ་བཞུགས་པ་ཡི། སངས་རྒྱས་ཆོས་དང་དགེ་འདུན་འཕགས་པའི་ཚོགས། ཀུན་ལ་ཕྱག་འཚལ་བདག་ཅག་བཀྲ་ཤིས་ཤོག། སྒྲོལ་མའི་རྒྱལ་པོ་རྩ་བདུན་དོན་གྲུབ་མགོན། བྱམས་པའི་རྒྱལ་པོ་དགེ་སྒྲུབ་པ་བདུན་པོ། ཀུན་ལ་མགོན་གྲགས་པ་ཅན་ལྷུན་པོ་ལྟ་བུ་རྩ་གྲགས་པ་བདུན། སེམས་ཅན་ཐམས་ཅད་ལ་དགོས་གྲགས་པའི་དཔལ། ཡིད་འཛིན་མཛད་པ་ཙ་རུ་གྲགས་པ་སྟེ། མཚན་མཚན་དུ་བཀྲ་ཤིས་དཔལ་འབེབས་པ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་དང་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་གྲགས་པ་རྣམ་པར་སེལ། ནམ་མཁའི་སྙིང་པོ་ཕུན་ཚོགས་ཀུན་ཏུ། ཨག་པར་རྡོ་རྗེ་པད་དཀར་ལི་ཤི་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལས་ནི་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག། རིན་ཆེན་གོས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་བཟང་ཡིད་འོང་ཀ་མ་ལ། ཉི་གྲོང་དུ་འདོད་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱ་མཚོ་རྒྱན་བཀོད། རིན་ཆེན་དུ་ཅོག་རྒྱལ་གྱི་ཕྱག་འཚལ་ཅན། མཆོག་ཏུ་རྒྱལ་ཆོས་ཀྱི་སྐྱེས་མ། དགའ་སོ་ངོ་བོ་གྲུབ་པ་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ། ཚངས་པ་ཆེན་པོ་བདེ་གཤེགས་དྲི་མེད་འོད། མི་གཏོང་ད་དུང་རྒྱལ་པོ་ཡི་འཁོར་སུ། ཕོ་རྒྱལ་པོ་དང་ལུ་མིག་མི་བཟང་། ན་དུ་དྲི་དེ་ལྷ་འཛིན་འཁོར་ལོ། དྲི་ཞི་ལ་དང་དང་དང་རྡོ་རྗེ་ཅན། དཔའ་བོ་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་སུ་གནས་སུ་དགེ་ལ་བཀྲ་ཤིས་པ། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ། བདག་ཅག་འདི་དང་ཕྱིར་གསུམ་པ་ལ། བགེགས་དང་ཉེ་བ་ཚེ་གི་གཞི་ནས། འདོད་དོན་དཔལ་འབེབས་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོ། དངོས་གནས་དྲང་གནས་ཡག་པོ་དེ་འདོན་མཛད་སོང་བ་གི། རྒན་དང་དེ། འདོན་དེ་སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས་སྐད་གྲགས་རེད། ཨོ་ཡ། དེ་ནས་ང་ཚོས་ཁོང་ལ་དེ་ང་ཚོ་ལེགས་བཤད་ཡོད་རེད་བ། ད་སྔར་སོང་གི་མཁས་པ་ཚོ་གི་ལེགས་བཤད་མང་པོ་ཡོད་རེད་བ། དེ་ཚོ་ཡིན་ན། ལེགས་བཤད་ས་སྐྱ་ལེགས་བཤད་འདྲ་པོ་ད་ལེགས་བཤད་མང་པོ་ཡོད་རེད་བ། དེ་ཚོ་བློ་ལ་ཡོད། དེ་འདྲ་ལེགས་བཤད་སྤྱིར་བཏང་ལེགས། དེ་འདྲ་མེད། སློབ་གསོ་ཡིན་ན་ཡང་ཆོག་གི་རེད། རང་ཚོད་མ་ཤོར་གཞན་སེམས་མ་དཀྲོག་ཟེར་ཡ་འདྲ་དེ་ཚོ་ཚང་མ་ལེགས་བཤད་རེད་བ། དེ་འདྲ་པོ་འདྲ་ཨེ་ཤེས། དེ་ནས་པཎ་ཆེན་རིན་པོ་ཆེ་གསུངས་བསྡད་ཡ་དེ་ཚོ་ཚང་མ་ཡང་ལབ་ཆོག་གི་རེད། དེ་འདྲ་མི་ཤེས་ཡ། ཨོ་ཡ། ཡ་དེ་ནི་མ་ཤེས་ནི་གནད་འགག་ཡོད་མ་རེད། ཡ་དེ་པར་དེ་བྱེད་ཤོག་ད། ད་ང་ཚོ་ཡང་དྲི་བ་རྐྱང་རྐྱང་བཀོད་བསྡད་ན་ཡང་དེ་ཙམ་རེད་བ། ཡང་བར་ལོགས་ནས་འདི་འདྲའི་སློབ་སྦྱོང་མང་པོ་ཅིག་བཟོ་དགོས་རེད། དང་པོ་དེ་ག་ལེ་ཅི་ཡ་གི། འདི་ཅི་རེད། ཡ་ཐད་གཏོང་ནང་ལ་ཁྱེད་རྣམ་པ་ཚོས་མཐོང་གི་འདུག་བ། འདི་ག་རེ་རེད། མྱི་ཚེ་རིང་བོ། མྱི་ཚེ་རིང་བོ་རེད། ད་ཁོང་གི་ཕལ་ཆེར་ལབ་སོང་བ། ཕལ་ཆེར་ལབ་སོང་། ཁྱེད་རྣམ་པ་ཚོས་འདི་ག་རེ་རེད། མིང་གཅིག་འབོད་ད། མྱི་ཚེ་རིང་། རྩེད་མོ་ཡིན་ཡང་གི་མྱི་ཚེ་རིང་ཟེར་ཏེ། འདི་ག་རེ་ཟེར་གི་རེད་ཟེར། གཅིག་གིས་ད་ལྟ་ལབ་སོང་བ། ག་རེ་ཟེར། ཨོ་ཚེ་རིང་རྣམ་དྲུག་རེད་བ། ཚེ་རིང་རྣམ་དྲུག་ག་རེ་དྲུག་རེད། ཆུ་ཚེ་རིང་དེ་ནི། ཤིང་ཚེ་རིང་དེ་ནི། འཇོ་མདའ་ཚེ་རིང་། ཁོའི་འགྲམ་ནི་ལ་ཡ། རྒན་ཚེ་རིང་། ཤ་ཚེ་རིང་། ཨོ་ཡ། ཨོ། ད་ཕལ་ཆེར་ཕལ་ཆེར་ལབ་སོང་བ། ལྟ་ག་རེད། ད་འདི་ན་ཡི་གེ་ཡང་མཐོང་གི་འདུག་བ། འདི་རེད་བ། འདིའི་ནང་ལོགས་ནས་ད་ཁྱེད་ཅིག་གསུངས་དང་དེ། རེ་རེ་བཞིན་ཅིག་ཨེ་ཤེས། འདི་ག་རེ་རེད། རེ་རེ་ཀྱིན་མིང་རེ་རེ་འབོད་དང་། པར་དེ་ལ་བལྟས་ནས་མིང་རེ་རེ་བཏགས་དགོས་ཀྱི་རེད། སྐར་གཅིག་འབོད་དང་། ཤེས་མཁན་ཨེ་ཡོད། བྱ་ཚེ་རིང་ཟེར་ནི་རེད། བྱ་ཚེ་རིང་། འོ་ཡ། རེད། རི་དྭགས་ཚེ་རིང་། རི་དྭགས་ཚེ་རིང་། འོ་ཡ། དེ་ནས་མི་ཚེ་རིང་། མི་ཚེ་རིང་། འོ་ཡ། དེ་ནས་ཤིང་ཚེ་རིང་། ཤིང་ཚེ་རིང་། འོ་ཡ། དེ་ནས་ཆུ། ཆུ། འོ་ཆུ་ཚེ་རིང་། འོ་ཡ། འབྲོག་ཚེ་རིང་། ཅི་ཟེར་བུ་མོ་ཚེ་རིང་ཅན་ཟེར་ཡ་ད་འགྲོ་འགྲོ་ཟེར་ཁོང་གི་ཡ། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། བྲག་ཚེ་རིང་། ཨོ་ད་ལབ་སོང་། ཕག་ཚེ་རིང་། ཨོ་ཡ། ད་འདི་རེད་བ། འདི་གི་གཙོ་བོ་ག་རེ་མཚོན་རྟགས་རེད། ད་ཁོ་ཚོ་ཚང་མ་འདི་ན་རོགས་འདུག་དགོས་རྒྱུ་མཚན་ག་རེ་རེད་ཅེས་ཤོད་ད། རྒྱུ་མཚན་དང་དགོས་པ་ཡོད་ནས་འཛོམས་ཡོད་རེད་བ། འདི་མ་གཏོགས་ཕལ་ཆེར་འདི་ནས་འཛོམས་བསྡད་ཡ་དེ་ཡོད་མ་རེད་བ། འདི་ཡིན་ན་ཡང་སྒྲུང་གཏམ་རིང་པོ་ཡོད་རེད། སྤྱིར་བཏང་ང་ཚོ་འཇིག་རྟེན་གྱི་ལོགས་ནས་ད་སྟབས་བདེ་བོ་ངང་ནས་ངོ་སྤྲོད་འདྲ་གནང་ཤེས་མཁན་ཡོད། ཁོང་གིས་ཤེས། དེ་ཅི་ཤེས་ཆེ། བཙུན་མ་ལགས་ཀྱིས། ཡ་ཁྱེད་རྣམ་པ་ཚོས་ཤེས། ཁོང་ཡག་པོ་འདུག་བ། དངོས་གནས་དྲང་གནས། སློབ་སྦྱོང་ཟེར་དགོས་ཡ་རིང་འདུག་བ་ཡང་། ཁྱོད་ཆི་ཟེར་ཐོག་ལ། ག་རེ་ཟེར། ཁྱོད་ཆི་ཟེར་འོ་ལ། ང་ལ་ཅི་ཟེར། ཁྱོད་ཆི་ཟེར་འོ་ཟེར། མ་རེད་དེ་ཁྱེད་ཚེ་རིང་རྣམ་གྲོལ་ཤེས་ཀྱི་རེད་བ། འདི་ཤེས་ཀྱི་ཡོད་ན་འདི་ཚེ་རིང་རྣམ་གྲོལ་དེ་ལ་ད་འདི་ན་མང་པོ་ཅིག་འཛོམས་འདུག་བ། རི་དྭགས་རེད། ད་ཅིག་མི་རེད། ཆུ་རེད། མང་པོ་འཛོམས་འདུག་བ། འདི་འཛོམས་དགོས་པའི་དགོས་པ་ཡོད་རེད་བ། འདི་ག་རེ་མཚོན་རྟགས་རེད། དེ་ཡག་མི་གོ་ཡ། ཡག་པོ་མི་གོ་གི། ད་ཁྱོད་ཡག་མ་གོ་ན་འདི་ན་བལྟས་ནས་ཅིག་ཤོད་ད། དེ་ནས་འགྲིག་རེད། ད་ངས་མི་གོ། འདི་ཅི་རེད། ཀྲི་ན་ལན་ཟེར་ཅིག་རྒྱབ་ད། ཀྲི་ན་ལན། ཀྲི་ན་ལན། ཨོ་རྒན་ཁོང་རེད་བ། ཨོ་ཡ་ཡ་ཡ། རྒན་ཁོང་ཅིག་ཕེབས་ག་ཡ་འདི་ཚེ་རིང་རྣམ་གྲོལ་རེད་བ་ལ། ལགས་སོ། ཚེ་རིང་རྣམ་གྲོལ་ལ་ཅིག་དེའི་འགྲེལ་བཤད་ཐུང་ཐུང་ཅིག་བརྒྱབ་ན། ལགས་སོ། ཨ་ཡ་འདི་ན་གཅིག་པ་རེད། གཅིག་པ་གཅིག་པ་གཅིག་པ། དེ་སྤྱིར་བཏང་གི། འདི་བཟང་ཅི། ཨོ་ཡ། རི་མོ་རག་སོང་། སྤྱིར་བཏང་གི། སྤྱིར་བཏང་། དེ་མ་བསྟན་གྱི་ཐད་གཏོང་ནང་ལོགས། སྤྱིར་བཏང་གི་ང་ཚོ་བོད་ཀྱི་ཅིག་སྲོལ་རྒྱུན་གྱི་རི་མོ་ཡོད་རེད་ཨ། རེད། སྲོལ་རྒྱུན་གྱི་རི་མོ་ཁ་ཤས་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་བྱིན་གྱིས་བརླབས་པའི་རི་མོ་དེ་འདྲ་ཡིན་ས་རེད། འགའ་ཤས་ཡང་ཅིག་མཚོན་དོན་གྱི་རི་མོ་དེ་འདྲ་ཡིན་ས་རེད། འགའ་ཤས་ཡང་རྟེན་འབྲེལ་གྱི་རི་མོ་ཟེར་དེ་འདྲ་ཡོད་ས་རེད། ཡིན་ན་ཡང་ད་འདི་ཚེ་རིང་རྣམ་གྲོལ་རི་མོ་འདི་ཡིན་ན་རྟེན་འབྲེལ་གྱི་རི་མོ་ཟེར་ཡ་ཡོད་ས་རེད། ཡ་ཁོང་ད་ཡང་དང་པོ་ཅིག་ཡ་ཅིག་ཁ་པར། དེ་ཡོད། ཨོ་ཡ། རྟེན་འབྲེལ་གྱི་རི་མོ་ཡིན་ས་རེད། ག་རེ་ཟེར་ན། དེ་ཁོ་མཐོང་གི་མི་འདུག་བ། དེ་རི་མོ་འདི་ལ་བརྟེན་ནས་ཨ་ནི་ཡང་ཅིག་འབྲེལ་བ་ཅིག་ཡོང་ཡོད་ས་རེད། དཔེ་བཞག་ན་ང་ཚོ་ཅིག་ཁྱིམ་ཚང་དེ་ནང་ལ་རི་མོ་འདི་ཡོད་ན་ཨ་ནི་དེ་ནང་ལ་མི་གི་ཅིག་ཚེ་ཐག་རིང་པོ་ཡོང་ཡ་དང་། ཨ་ནི་ཅིག་ད་ལྟ་འབྲེལ་བ་འབྱུང་བ་ཟེར་དགོས་ན་འདྲ་དེ་ཡོང་གི་ཡོད་ས་རེད། དེ་ནས་ད་དཔེ་བཞག་ན་ང་ཚོ་འདི་ཡོང་ས་ངོ་མ་བྱས་ན་འགའ་ཞིག་ཅིག་རྒྱ་གར་ནས་ཡོང་པ་དང་འགའ་ཞིག་བོད་རང་གི་རི་མོ་ཡིན་པ། འགའ་ཞིག་ཡང་རྒྱ་ནག་གི་ཅིག་དེ་འདྲའི་རི་མོ་བྱེད་གི་འདུག་ཡིན་ན་ཡང་འདི་སྔོན་ད་ཅིག་ཡུལ་ཁམས་ཤིག་ནས་ད་བྲམ་ཟེ་ཟེར་དགོས་ན་དེ་འདྲའི་གི་ཅིག་ཁོ་རང་གི་ཡུན་རིང་པོ་ཞིག་གི་ཁོ་རང་གི་ག་རེ་ཟེར་དགོས་རེད། ད་ཚེ་རིང་པོ་གི་ཐབས་ཤེས་དང་། དེ་ནས་ཚེ་རིང་པོ་དེ་འགྲུབ་སོང་བ། དེ་ཡང་ནི་དེ་གི་དེ་གདོད་མའི་གི་ཡུལ་ཁམས་དེ་ནང་ནས་དེ་ནས་ཅིག་ཁོ་རང་གི་ཁོར་ཡུག་ཟེར་དགོས་ན་དེ་ལ་བརྟེན་དེ་ནས་ཅིག་རིམ་གྱིས་རིམ་གྱིས་བྱུང་བ་དེ་འདྲ་ཅིག་བཤད་གི་འདུག་ད་གཙོ་བོ་དེ་ཡིན་ས་རེད། ད་འདི་དོན་དག་རྡོག་རྡོག་ད་རྟེན་འབྲེལ་གྱི་རི་མོ་ཟེར་བ་དེ་ལ་བྱ་དགོས་ས་རེད། ལགས་སོ། དེ་ནས་དེ་ལས་གཞན་པ་ཡོད་རེད། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། ཡོད་རེད་གི། ཧ་མ་གོ། ཧ་མ་གོ། ཁོང་གིས་གསུངས་དེ་ཧ་གོ་གི་རེད་བ། ཨོ་ཡ། འདི་ད་ང་ཚོ་ལ་འདི་འདྲ་པོ་གི་གཟུགས་རིས་མང་པོ་ཡོད་རེད་བ། རེད་རེད། ཨོ། ད་སྔ་ཡང་མང་པོ་བཏོན་མྱོང་ཡོད་རེད། འདི་ཚོ་ཚང་མ་ཡང་ཅིག་རིག་གནས་ཁྱད་འཕགས་ཅན་རེད་འདུག་བ། རེད་རེད་རེད། མཚོན་རྟགས་ཅན་ཅན་འདུག་བ། རི་མོ་ལ་བལྟས་ནས་མཚོན་རྟགས་མང་པོ་ཅིག་འདུག་བ། རེད་རེད་རེད། ཨོ་ཡ། ད་ཁོང་ཕ་ལབ་སོང་། དངོས་གནས་དྲང་གནས་ཕལ་ཆེར་མང་ཕལ་ཆེར་ལབ་ཚར་སོང་བ། ད་དེ་རེད། ཁོང་གིས་གསུངས་པ་ནང་བཞིན་ཚེ་རིང་རྣམ་གྲོལ་འདི་ན་ད་གཙོ་ཆེ་བ་ཚེ་ཁོང་རྣམ་པ་ཆ་ཚང་གྲོགས་ཚེ་རིང་རྣམ་གྲོལ་ཟེར་གྲོགས་ཡོད་རེད་བ། དེ་གྲོགས་དེ་ཚུར་འཛོམས་ཚར་གྱི་ད་གཟོད་ཚེ་རིང་གི་རེད་ཟེར་ཡ། རེད་རེད། དེ་འདྲ་ཡོད་རེད་བ། རེད་རེད། ལགས་སོ། ཡ་དེ་ནི་དེ་ཙམ་བྱས་རེད། ཚེ་རིང་རྣམ་གྲོལ་ཕར་བྱས་སོང་གི། ཨོ་ཡ། ཁོང་རྣམ་པ་ཚོ་ཧ་གོ་གི་རེད་བ། ད་ཚེ་རིང་རྣམ་གྲོལ་ཟེར་ནས་ད་ ཕལ་ཆེར་ཤེས་ཀྱི་རེད་བ། རེད་རེད་རེད། ཨོ་ཡ། ཡ་དེ་ནས་རྒན་ཁྱེད་ལ་ཅིག་གསུང་ཡ་ཡོད། ཁོང་སྤྱིར་བཏང་དེ་ནས་ད་ལྟ་གླུ་ཅིག་བླངས་སོང་བ། ཡང་བསྐྱར་ཟེར་མཁན་མི་མང་པོ་ཅིག་འདུག་དེ་ཕར་ཅིག་བླངས་བཞག་པ་ཡིན་ན། ད་ངས་ཧ་ལམ་མི་ཤེས་ཡ། གཞས་ཁ་ལེན་མ་ཤེས་ན་ཡང་ཕལ་ཆེར་ཕལ་ཆེར་བླངས་ཀྱི་ན་རེད། རི་མཐོན་པོ་མགོ་ནས་བསང་ཞིག་ཧོར། རི་ཚོམ་ཐོག་ཟེ་ཧོར་སོ་མིན་ད་ལྷ་དགའ་ས་མེ་ཧོར་སོ་ཡིན། མཁའ་རི་མཐོན་པོ་མགོ་ནས་དུང་ཞིག་བུས། མཁའ་རི་ཚོམ་ཐོག་ས་མེ་བུས་སོ་མིན་ད་དུང་སྐྱེ་གི་ས་མེ་བུས་སོ་ཡིན། ངས་དེ་རིང་ཁྱེད་ལ་གླུ་ཞིག་ལེན། དཀའ་སྡུག་ཚོ་བདེ་ས་མེ་བླངས་སོ་མིན་ད་ཁྱེད་ཚོ་དགའ་ས་མེ་བླངས་སོ་ཡིན། ཡ་བཀྲ་ཤིས་བདེ་ལེགས། ཨོ་ཡ་སྐད་གྲགས་རེད་སྐད་གྲགས། ཡ་དེ་ནི་ཁྱེད་མཇུག་མཐའ་གསུང་ཡ་ཡོད་ལ། གསུང་ཡ་ཡོད། ཅིག་གསུང་རྒྱུ། ཆི་ཟེར་ཅིག་མར་ཅིག་བཤད་རྒྱུ་ཟེར་ནས། བསམ་ཚུལ་འདྲ་པོ་གསུང་ཡ་ཡོད། ད་ཅིག་ང་ཆ་ག་ཡིན་ན་འདི་ཆི་ཟེར་གོ་འགྲོ་འདི། རྒྱ་ནག་ག་ཡོང་ན་དེ་ཚང་མས་ཅིག་ང་ཆ་གི་གྲོགས་པོ་ཚོ་ཡིན་ན་ལྷན་དེ་འཛོམས་དུས་ཆ་གི་རྒྱ་སྐད་འདྲ་རྒྱག་གི་འདྲ་འདྲ་དེ་ཅིག་མ་འོངས་པ་ཡིན་ན་ཚང་མས་ཅིག་མུ་མཐུད་དུ་བོད་སྐད་སྦྱང་རྒྱུ། དེ་ནས་ཅིག་རང་གི་ཁྱིམ་ན་ཅིག་བྱིས་པ་ཡོད་ན་ཆ་ག་ཡིན་ན་ཅིག་འདོན་པ་འདྲ་རྩོབ་རྒྱུ་མི་བརྗེད་རྒྱུ་འདྲ་འདྲ། དེ་ནས་ཅིག་ཆུང་ཆུང་ཡིན་དུས་རུ་ཁྱིམ་གི་ཁྱིམ་བདག་ཆ་གི་རང་གི་ཕ་མ་ཡིན་ན་ཡང་ཅིག་ཆུང་ཆུང་ཡིན་དུས་རུ་ཁུར་ཆ་གི་ཁ་འདོན་འདོན་རྒྱུ་འདྲ་འདྲ། ཅིག་བོད་སྐད་བཤད་རྒྱུ་འདྲ་འདྲ། སློབ་གྲྭ་ནང་གི་ཡིན་ན་ཡང་ཅིག་རྒྱ་སྐད་དགེ་རྒན་ཆ་འདྲ་ཡིན་ན་ཡང་རྒྱ་སྐད་མ་བརྒྱབ་མི་འཕྲོད་རེད། དེ་ན་ཡང་ཁྱིམ་ན་ཡོང་ན་ཡང་ཁྱིམ་ཚང་གི་ཁྱིམ་བདག་ཆ་ག་ཡིན་ན་ཅིག་རྒྱ་སྐད་མི་རྒྱག་གི་ད་བོད་སྐད་བཤད་རྒྱུ་འདྲ་འདྲ། དེ་ཅིག་རེ་བ་ཆེན་པོ་ཡོད་གི། ཨོ་ཡ། ང་ཆ་གི་ཡིན་ན་ཅིག་ང་ཆ་གྲོང་ཚོ་ཡིན་ན་ད་ཁྲིན་ད་འདི་རྒྱ་ནག་མིན་ན་ང་ཆ་ཕར་ཡིན་ན་ད་ཅིག་ཁྱིམ་ཚང་གི་ནང་གི་རྒྱ་སྐད་རྒྱག་གི་མང་བོ་ཡོད་གི། དེ་ཆ་ཡིན་ན་ཡང་ཅིག་ངས་བསམ་ན་ཅིག་ལྐོག་ཁ་ཤོར་བསྡད་ཟེར་དང་། དེ་ང་ཆ་གི་རེ་བ་ཆུང་ཆུང་ཟིག་རེད། ད་ང་ཆ་གི་ཡིན་ན་ཚང་མས་ཅིག་མུ་མཐུད་དུ་ཆ་གི་བརྩོན་འགྲུས་རྒྱུ་རེད། ལགས་སོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། སྐད་གྲགས་རེད་སྐད་གྲགས། ཡ་ཁོང་ལ་དང་པོ་ཅག་ཅིག་སྤྲོད། ཡ་དེ་ནས་དེ་ཙམ་བྱས་རེད། ཨོ་བཀའ་དྲིན་ཆེ། ཨོ་ཡ་དེ་ནས་སྐུ་ཚེ་རིང་ཨ། འདི་ཡིན་ན་ལྕགས་རིག་འཛིན་རྡོ་རྗེ་རེད། ཨོ་ཡ་དེ་ནས་ང་ཚོ་དེ་ནས་ཕར་ཅིག་འགྲོ། དེ་ཚོ་ཕར་ཅིག་སྤྲོད་ད་ཁོང་ཚོ།